དང་སུ་ཡིན་ནས་དགོན་པའི་ཚོགས་པ་གི་ནང་དུ་ཤི་རྩ་བ་ནས་གྲོངས་རྒྱུ་ཡོད་མ་རེད། ཨོ་གོ་དེ་མི་ཟེར་ཅིག་ལྷ། སངས་རྒྱས་ཆོས་དང་དགེ་འདུན་ཆ་ག་ལྷ་ཡེ་ཤེས་པ་ཐམས་ཅད་སྤྱན་དྲངས། དེའི་སྔུན་སོ་ནས་ཡར་ཤ་ཟོས་བསྡད་ན། ཅི་འདྲ་ཅིག་རེད་ཟེར་ན། ཨ་མ། དཔེར་ན་ང་ལ་ཨ་མ་གྱུར་བ། ངའི་མ་རྒན་དུ་འབྲང་ལ་འབུལ་བ་ལ་ང་བརྩོན་འགྲུས་མཐར་ཕྱིན་བསད་ནས་ངའི་ཤ་དེ་ཨ་མ་ལ་དྲངས་ནས་དང་འདྲ་འདྲ་རེད། ཨ་མའི་ཟ་མ་རེད་བ་ཡིན། ཡེ་ཤེས་པའི་ལྷ་ཐམས་ཅད་ཀྱི་སྐུ་མདུན་ཤ་ཟ་ཁྲག་འཐུང་བཟོ་འདོད་ཀྱིན་དུ་མུ་སྟེགས་པའི་ཆོས་ལུགས་རེད་གསུངས་པ་རེད། ནང་པའི་ཆོས་ལུགས་མ་རེད། གནའ་སྔ་མོ་དགོན་པ་ཆ་གར་དེ་འདྲ་ཡོད་རེད། ནོར་འཁྲུལ་རེད་གོ་དགོན་པ་ནང་གི། ངེད་ཆོ་ཕ་ཡུལ་དེ་འདྲ་ཡོད་དར་ཁྱེད་རང་ལ་དེ་འདྲ་ཨེ་ཡོད་མི་ཤེས། སྤྲུལ་སྐུ་ཟེར་གྱི་གཅིག་ཁྲི་ཐོག་ལ་འདུག་མཁན་པོ་ཟེར་གྱི་གཅིག་དེ་བའི་ཁྲི་དམའ་དམའ་གཅིག་གི་ཐོག་འདུག་གྲྭ་པ་ཆ་ག་ལ་ཁྲི་ཡོད། ཇ་འཐུང་འོང་དུས་སྤྲུལ་སྐུ་ཆ་ག་ལ་ཤ། ཚིལ། རྒྱུ་མ། ཞིམ་པོ་ཟ་རྒྱུ་རེད། གྲྭ་པ་ནང་ལ་ཡོད་མ་རེད། ཐུག་པ་ཞིག་བསྐོལ་འོང་ན་དེའི་ནང་ལ་ཅིག་ཏིག་ཙི་ཏིག་ཙི་རེ་ཨེ་རེད་གོ་མ་རེད་གོ་བསམ་རྒྱུ་གི་ཤ་འདྲ་ཉུང་ཉུང་རེད། རེད་བ་ཡ། སྤྲུལ་སྐུ་ཟེར་རྒྱུ་དེ་རྒྱུ་མ་ཟ་མཁན་མ་རེད། མོག་མོག་ཟ་མཁན་མ་རེད་མོ། དེ་འདྲའི་གི་ཚོགས་ཞིང་སྤྱི་ལ་ཤ་མཆོད་ཁྲག་མཆོད་བྱས་ནས་ཤ་གི་དྲངས་འདོད་ཀྱི་མུ་སྟེགས་པའི་ཆོས་ལུགས་རེད། ཨ་གོ་ད། ཨ་ནི་དགོན་པ་ཐམས་ཅད་ཀྱི་ཐུགས་ལ་བཞག་དགོས་རེད། མ་དགོས་ཚུལ་དུ་གྲོང་ཆོག་གྲྭ་པ་བླ་མ་ཆ་ག་གྲོང་ཆོག་འགྲོ་དུས། ཤ་མེད་ན་མི་འགྲོ་མཁན་ཤ་ཡོད་ན་འགྲོ་མཁན་དེ་འདྲ་ཡོད་རྒྱུ་མ་རེད་མ་གཏོགས། ད་བསྟན་བཤིག་ངོ་མ་རེད། ཨ་གོ་ད། ལྷག་པར་དུ་ཁྱིམ་ཚང་གི་མྱི་ཤི་བསྡད་ཡོད་ན་ཤ་རྩ་བ་ནས་དྲངས་ཉན་ལ་མ་རེད་ད། སྐུ་རིམ་གྲོ་ཅིག་བསྒྲུབས་ན་ཤ་དྲངས་ཉན་ལ་མ་རེད། བོད་མདོ་དབུས་ཁམས་གསུམ་ཤ་མི་དྲངས་རྒྱུ་བཟོ་འགྲོ་སྲོལ་རེད། ཨ་བོ་ད་མི་ཟེར་ཆ། ཁྱེད་ཅག་གི་བླ་མ་ཆ་གི་དྲངས་རྒྱུ་ཨེ་ལང་ལྟོས་ཨ། ཤ་ཨ་ཡོད་བརྫིས་ནས་མེད་བརྫུས་ཨ། ཡོད་དེ་ཡིན་ལས་མེད་བརྫུས་གོ་དེ། ངོ་མ་བརྫུས། དེ་སུས་བརྫིས་ཡོད་རེད་ཟེར་ཏེ་ཨོ་ཤཱཀྱ་ཐུབ་པས་གསུངས་ཡོད་རེད་བརྫུས། ཨོ་ཁོ་ཡོང་རོགས་བཟོ་ལས་མེད་བརྫིས་ཡོད་ན་ཨོ་ཡོང་མི་དགོས་བརྫུས། བའི་བའི་བརྫུས་བརྫུས་བརྫུས་ཟེར་ན་ཆོག་རེད། གོ་སོང་ཨ།